དཔེར་ན་ང་ཆ་བཞག་ན་དངོས་ཡོད་གནས་ཚུལ་ལ་ཡ་ད་བཙན་བྱོལ་བ་བྱས་བསྡད་ཡོད་རེད་དེ། ཡིན་ནའི་དེའི་འདུག་བསམ་བློ་བཏང་དུས་ཙ་ནས་ད་བོད་རྒྱ་ཆེ་མི་མང་གིས་ང་དད་པ་རྩེ་གཅིག་ཅིག་ཡོད་རེད། ཨ་ནི་བྱིན་རླབས་ལ་རྒྱང་རིང་ཐུང་ཡོད་མ་རེད། ཨ་ནི་བོད་ནང་ལ་བསྡད་ནས་ཅིག་དད་པ་རྩེ་གཅིག་བྱས་ནས་སྒོམ་ཡོང་དུས་ཙ་ནས་བྱིན་རླབས་ཡོང་ཡོང་བ་རེད། ང་དེ་བཙན་བྱོལ་བ་ཆགས་བྱས། ཨ་ནི་པཎྜི་ཏ་ནེ་རུས་ང་དེ་ཀང་ར་ལ་ཡ་བཞུགས་ན་ཡག་པོ་ཡོད་རེད། ཨོ་འདུག་ཟེར་ནས་བཀའ་མོལ་བྱུང་། ད་ང་དེ་བསྡད་ཀྱི་ཡོད་རེད། ང་སྡོད་ས་བྱས་ནས་བོད་ནས་ད་ས་ཁད་ཆུད་དེ་ཡོད་རེད་དེ། ཡིན་ནའི་བོད་གངས་ཅན་གྱི་ལྗོངས་ཀྱི་བོད་མི་ཚོས་གངས་རི་ར་བས་བསྐོར་བའི་ཞིང་ཁམས་དང་ཕན་དང་བདེ་བ་མ། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཟེར་ནས་བོད་མི་ཚང་མ་ལོག་བཤད་བསྡད་ཀྱི་ཡོད་རེད། བྱས་ཙང་ང་ཡི་དེ་ཨེ་ནི་གང་ལས་དང་འབྲེལ་བ་ཡོད་བསྡད་པ་ཅིག་ཆགས་བསྡད་དུས། ཐུགས་རྗེ་བྱིན་རླབས་རྒྱང་རིང་དུ་ཡོད་མ་རེད། ངས་དེ་ནས་སྡོད་ས་རྒྱ་གར་ལ་བསྡད་ནས་ཀང་ར་ཌིས་ཊི་རིག་དེ་བསྡད་ཀྱི་ཡོད་རེད་དེ། བསམ་བློའི་ནང་ལ་ཡང་སྤྱིར་ཁམས་གསུམ་གྱི་སེམས་ཅན་ཐམས་ཅད། ཡང་སྒོས་འཛམ་བུ་གླིང་འདིའི་སྒང་གི་སེམས་ཅན་ཚོ། བྱེ་བྲག་ཏུ་བོད་གངས་ཅན་ལྗོངས་ཀྱི་ཨེ་ནི་སེམས་ཅན་ཚོ་ངས་རྟག་པར་སེམས་ནང་དྲན་བསྡད་ཀྱི་ཡོད། བྱས་ཙང་ཀ་ཨེ་ནི་ད་དེ་རིང་དེ་ཐུགས་རྗེ་ཆེན་པོའི་དབང་བྱེད་དུས་ཙ་ནས་ཨེ་ནི་བོད་ཀྱི་མིག་འོག་ལ་བཅུག་ཡག་གཙོ་བོ་རུ་དེ་ད་ག་དངོས་སུ་ཡོད་བསྡད་པའི་ཁྱེད་རང་ཚོ་ཨ་ཅང་ཅང་དེ་ཨེ་ནི་བོད་ནང་ལ་ཡོད་བསྡད་པའི་རྒྱ་ཆེའི་མི་མང་མཐའ་གཅིག་ཏུ་ཞིག་གི་དད་པ་དང་དམ་ཚིག་གཡོ་མེད་པ་ཞིག་ཡོད་པ་དེ་དེ་ངའི་མིག་འོག་ལ་གཙོ་བོ་བྱེད་བཅུག་གི་ཡོད། དེ་ནས་ཨེ་ནི་རྒྱ་རིགས་གྲོགས་པོ་མང་པོ་ཅིག་ང་དགའ་པོ་བྱེད་ཀྱི་ནང་ཆོས་ལ་དོ་སྣང་བྱེད་ཀྱི་ཡོད་རེད། ས་དེ་ཡི་དེ་མིག་འོག་ལ་བཅུག་བྱས་དབང་འདུག་བྱས་ཡིན་ད།